ཡ་ཡ། ད་རེས་ཀྱི་འཛིན་གྲྭ་དེ་རང་ཚོ་དེ་རེད་ད་རོ། སི་ལའིཌ་བདུན་པ། ད་ངས་ཀློག་རོ། ཁྱེད་རང་ཚོ་ཕ་ཡི་མཉམ་པོ་ཀློག་ན་འགྲིག་ད་རོ། 三拐。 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 三拐 རོ། 三拐。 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 三拐。王字旁。 王字旁。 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 斜玉旁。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 木字旁。木字旁。木字旁。牛字旁。牛字旁。牛字旁。 繁文旁。繁文旁。繁文旁。繁文。繁文。繁文。找字头。找字头。找字头。火字旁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 。四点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 。示字旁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 。是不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 。春字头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 。四字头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 。敏字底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 。明敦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 。ཉུང་ཉུང་རེད་ད་རོ། ཡང་བསྐྱར་གཅིག་ཀློག་རོ། ཧ་ཡ། 王字旁。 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 王字旁。斜玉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 旁。木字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 旁。牛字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 旁。反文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 。反文。反文。反文。找字头། 找字头། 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 找字头。找字头。火字旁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 。四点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 。示字旁。示字旁。示字旁。是不。是不。是不。春字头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 。四点头，不是，不是，四字头རེད་འདུག་ལོ། 四点水 ལ་རུ་བྱེད་དེ་ཤི། 四字头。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 敏字底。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 明敦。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 ལས་སླ་པོ་དེ། དཀའ་ལས་ཁག་པོ་མི་འདུག་རོ། 旁 ལབ་ཡ་དེ་ནི་ཚང་མ་ཤེས་ཀྱི་རེད་རོ། རོ། 头 ལབ་ཡ་དེ་ནི་ཚང་མ་ཤེས་ཀྱི་རེད་རོ། ད་མདུན་གྱི་ཅིག་གཉིས་གཉིས་དེ་ཀློག་སྟངས་ཤེས་ན་ད་རང་རེད་རོ། ཡ། 三拐 རོ། 三拐。王字旁。王字旁。斜玉旁。斜玉旁。斜玉旁。木字旁。木字旁。木字旁。扭字旁。扭字旁。扭字旁。反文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 。反文。反文。找字头。找字头。找字头。火字旁。火字旁。火字旁。四点。四点。四点。示字旁。示字旁。示字旁。是不。是不。是不。春字头。春字头。春字头。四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 字头。敏字底。敏字底。敏字底。明敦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  རོ། ཀློག་ཤེས་ས་རེད་པས། 拼音 ཀློག་ཤེས་དགོས་རོ། ད་ལས་སླ་པོ་རེད་རོ། 拼音 ཀློག་ཤེས་ན་ལས་སླ་པོ་རེད་རོ། ད་ཁྱེད་རང་ཚོ་ནས་ཡང་ཟུར་ཀློག་ཡིན། དྲི་བ་དེ་རང་ཚར་ད་རོ། ང་རང་ཚོ་གི་ཅིག་ད་ཡོད་ན་མེད་ན་ཁོ་རང་རང་རེད་ཤག་རྟག་པ་རེད་ཤག་ཡ་ལྷུན་གྲུབ། 三关。No, 三拐。 ཨ། 三拐。 ཨོ། འདི་ནས་རེད་ད། 王字旁。 斜玉旁。མུ་ཙི་ཕང་། ནི་ཙུ་ཕང་། 牛字旁。 牛字旁。 反文旁。 反文旁。 反文。 爪子头。 猴字旁。 四点。 四点། ཨ་ནི། ཁྱེད་རང་སྐད་བཀག་ཤིག། 是。 是，no，是， 是字。 是字旁。 你是，是不？ 是不？ 是不？ 春， 春。 春字头。 འདི་ཁྲི་རེད་བ། འདི་ཧྲི་རེད་བ། 拼音་རེད་བ། གང་འདི་ཧྲི་རེད་བ། འདི་ཁྲི་རེད་བ། ཨ་ནི་གང་འདི་ཁྲི་ག་ཅིག་མཉམ་པོ་སྦྱར་རྒྱུ་འདི་ཝུན་རེད་བ། ཁྲི་ཝུན་ཁྲུན་རེད་བ། 春字头。 四字头。 民字底。 民墩。民墩。 民墩。 民墩。 的温墩是吧？好。 哦，民墩。 好呀。 ད་སུ་ཡིན། ད་ཡིན་ད་ཡོ། བསྟན་འཛིན་སྒྲོལ་དཀར་ཅིག་ཡིན་ད། བསྟན་འཛིན་སྒྲོལ་དཀར་ཡིན་ད། 三拐。 王字旁。 学语旁。 ཁྱོད་རང་གི་དེ། ཁྱོད་རང་གི་དེ་གཞན་པ་ཅིག་གིས་ལབ་ཀྱི་ཡོད་ཟེར། ཁྱོད་རང་ལ་ཟེར་ནས། ཀློག་དང་། 木字，མ་རེད། 木字旁。 牛字旁。 ཡ་ཡ། བསྟན་འཛིན་སྒྲོལ་དཀར་ད། ཁྱེད་རང་གཞན་པ་གཅིག་གི་འགྲམ་ནས་ལབ་ཀྱི་འདུག་རོ། ངས་གོ་གི་འདུག་ཁྱེད་རང་མ་གོ་གོང་ལ་རོ། ཁྱེད་རང་སྦྱང་ང་ལོ། འདུག་བྱས་ནས་ཁྱེད་རང་ང་མགོ་སྐོར་བཏང་རེད་རོ། དོན་དངོས་ཐོག་སོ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 ་མགོ་སྐོར་བཏང་རེད་རོ། ཁྱེད་རང་ཤེས་ཡོད་མ་རེད་ད་རོ། ཁྱེད་རང་ཀློག་སྟངས་སྦྱང་དགོས་རེད་རོ། ཡ་ཡ། ད་བསྟན་འཛིན་འཛོམས་པ་ཡིན་ད་རོ། ལགས་སོ་རྒན་ལགས། 三拐。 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 ང་ཚོ་གི་གང་གི་གདངས་འདི་ལྟ་ཡ་ད་རོ། 王字旁。 王字旁 རོ། 王字旁啊。 ཝུ་ཨང་རོ། 学语旁。 木字旁。 木字旁哦。 牛字旁。 反文旁。 反文旁哦。 反文。 爪子头。 火字旁。 火字旁哦。 火字旁啊。 四点。 四点是吧？ 四点。 石字旁。 石字旁是吧？哦。 食不。 食不是吧？གདངས་འདི། 食不。 哦。 豚字头。 哦。 狮字头。 民字底。 民墩。 墩。 墩。 墩，的温墩，是吧？སྒྲ་གདངས་དང་པོ་དེ་འོ། 民墩，ཡ་ཡ། 民墩。 ཡ་ཡ། ཨོ། ཡ་ད་ཁྱེད་གཉིས་སུ་ཀློག་ཡ་ཡིན། དབང་མོ་ཀློག་ཡ་ཡིན། སྒྲོལ་མ་ཀློག་ཡ་ཡིན། དེ་རིང་སྒྲོལ་མ་ཀློག་བཅུག་རོགས། 三乖。 三乖。三乖。 王字旁。 斜玉旁。 木字旁。 牛字旁。 反文旁。 反文。 找字头。 火字旁。 字典。 士字旁。 是不。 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 纯，纯字头。 四字头。 民字底。 民墩。 哦，呀呀。 三乖。 王字旁。 斜玉旁。 木字旁。 牛字旁。 反文旁。 反文。 反文哦。 找字头。 火字旁。 字典。 士字，士字旁。 士字旁哦。 是不。 纯字头。 四字头。 民字底。 民墩。 ཡ་ཡ། མིང་དོན་བྱེད་རོ། ད་བསྟན་འཛིན་འདི་ག་རེ། བསྟན་འཛིན་སྒྲོལ་དཀར་རོ། བསྟན་འཛིན་སྒྲོལ་དཀར། ཁྱེད་རང་གི་ཀློག་ཐུབ་ས་རེད་པས། བསྟན་འཛིན་སྒྲོལ་དཀར། རྒན་ལགས་ང་འགྲོ་ཡ་དུས་ཚོད་རག་མ་སོང་། དུས་ཚོད་ནི་ང་ཡག་པོ་ཧ་གོ་མེད། ད་ལྟ་དེ། ད་ལྟ་རང་བསླབས་སོང་། ཨོ། ཕིན་ཡིན་དེ་ཚོ་ལབ་ཡོད། ཕིན་ཡིན་ཁྱེད་རང་སྦྱང་ཡ་དུས་ཚོད་རག་མ་སོང་ལབ་རེད། ཡ་ཡ་ཡ་ཡ། ཡ་ཡ། ཡ་ཡ་ད། བཞག་བཞག་ཤོག་ར། ད་ང་ཚོ་དེ་ཁ་སང་དེ་སྒྲུང་ལྷག་མ་དེ་ལ་འགྲོ་གི་ཡིན་ད་ར། ཁྱེད་རང་ཁ་སང་གི་སྒྲུང་ལྷག་མ་དེ་ལ་འགྲོ་གི་ཡིན་ར། ད་དེ་བར་དུ། 就去钓鱼了 ལབ་དེ་བར་དུ་དེ་ང་ཚོ་འགྲོ་ཚར་རེད་ར། ད་དེའི་འོག་གི་ཕྱེད་ཀ་ཞིག་ལྷག་ཡོད་ར། སྒྲུང་ཕྱེད་ཀ་དེ། སྒྲུང་ཕྱེད་ཀ་དེ་ད་རིང་རྫོགས་བཏང་ར། རེད་བ། ད་དེ་བར་དུ་ཁྱེད་རང་ཚོས་ཀློག་ཤེས་དགོས་རེད། དོན་དག་མགོ་ཚོས་དགོས་རེད་བ། དེ་བར་དུ་ཀློག་ཤེས་དོན་དག་མགོ་ཚོས་ཀྱི་ཡོད་ཟེར་ན། ད་དེའི་འོག་དེ་ནས་ཚིག་ཁ་ཤས་ཅིག་ལོགས་ཀ་རེད་མ་གཏོགས་ཨ་ནི་གཞན་པ་ཚང་མ་གཅིག་པ་རེད་རེད་བ། ད་དེ་ནས་དང་པོ་སྔོན་ལ་ཞི་མི་དཀར་པོ་དེ་ག་ཅིག་སྒྲུང་བཤད་རེད་རོ། ཞི་མི་དཀར་པོ་དེ་རོ། ཞི་མི་དཀར་པོ་དེ་ད་ར་རྒན་གོག་དེ་ལ་སྐད་ཆ་དྲི་ཡ་དེ་ག་འདྲས་དྲིས་ཡོད་མེད་རོ། རོ། དེ་སྒང་ལ་བཤད་སོང་། ད་དེ་ཞི་མི་ནག་པོ་དེ་ལམ་ཁ་ག་འདྲས་སྐད་ཆ་དྲི་གི་ཡོད་མེད་དེ་ང་ཚོ་ཤེས་ཀྱི་འདུག་རོ། 小黑猫来到路口 ཟེར་བ། ད་ཞི་མི་ནག་པོ་དེ་ལམ་ཁ་གི་ད་ཁ་ལ་སླེབས་དུས་ཟེར་བ། ལམ་ཁའི་ཁ་ལ་སླེབས་དུས་ལབ་ན་ལམ་ཁ་གི་སུམ་མདོ་ལ་སླེབས་དུས་ཟེར་བ། བོད་སྐད་ནང་ལ་ཡིན་ན་སུམ་མདོ་ཁ་ཡང་མིན་ན་བཞི་མདོ་ཁ་ལབ་ཀྱི་རེད་རོ། ལམ་ཁ་བཞི་ཡོད་སོང་ན་བཞི་མདོ་ཁ། ལམ་ཁ་གསུམ་ཡིན་རྒྱུ་ཡིན་སོང་ན་སུམ་མདོ་ཁ་ལབ་ཀྱི་རེད་བ། འདི་བྱས་རོ། དེ་ལ་སླེབས་དུས་ཟེར་བ། 大声问 ཟེར་བ། སྐད་ཆེན་པོ་བྱས་ནས་སྐད་ཆ་དྲིས་པ་རེད་ཟེར་བ། 问 ལབ་ཡ་དེ་སྐད་ཆ་དྲིས་པ་ལབ་པ་རེད་རོ། 问 ལབ་ཡ་དེ་རོ། སྐད་ཆ་དྲིས་པ་ལབ་པ་རེད། 问 ལབ་ན། ཨོ་ཙི། 大声 ལབ་ན་སྐད་ཆེན་པོ་བྱས་ནས་སྐད་ཆ་དྲིས་པ་རེད་ཟེར་བ། སྐད་ཆེན་པོ་བརྒྱབ་ནས་སྐད་ཆ་དྲིས་པ་རེད་ཟེར་བ། 老山羊 ཟེར་བ། ར་རྒན་གོག་ཟེར་ལབ་རེད་རོ། ཁོ་སྐབས་དུས་ར་རྒན་གོག་ཟེར་ལབ་རེད་རོ། ར་རྒན་གོག་ཟེར་བ། 钓鱼的地方怎么走 ཟེར་བ། ཨ་ནི་ཉ་ཟིན་ས་གི་ཅིག་ས་ཆ་དེ་ལ་ག་འདྲས་འགྲོ་དགོས་རེད་ཟེར་བ། དེ་ཁ་སང་སྒང་ལ་གཅིག་པ་གཅིག་རྐྱང་ཡོད་རེད་རོ། རེད་མ་རེད། 钓鱼的地方怎么走 ཟེར་བ་དེ་སྒང་ལ་དོན་དག་གཅིག་པ་གཅིག་རྐྱང་རེད་རོ། ཨ་ནི་山羊爷爷生气地说ཟེར་བ། 生气ལབ་ན་རླུང་ལངས་ནི་ལབ་དེ་རེད་རེད་བ། 生气ལབ་ན་རླུང་ལངས་པ་རེད་བ། 生气地ལབ་ན་རླུང་ལངས་ནས་ཟེར་བ་རེད་རེད་བ། རླུང་ལངས་ནས་ཟེར་བ། རླུང་ལངས་ནས་ལབ་པ་རེད་ཟེར་བ། ར་རྒན་གོག་གིས་རླུང་ལངས་ནས་ལབ་པ་རེད་ཟེར་བ། 孩子ཟེར་བ། 孩子ལབ་ན་ཕྲུ་གུ་ལབ་ཡོད་རེད་བ། ཕྲུ་གུ་ཆུང་ཆུང་ལབ་ཡོད་རེད་བ། 孩子ཟེར་བ་ཕྲུ་གུ་ལབ་ཡོད་རེད་བ། 说话要有礼貌ཟེར་བ། སྐད་ཆ་བཤད་དུས་གུས་ཞབས་ཡོད་པ་དགོས་རེད་ལབ་རེད་བ། 说话ལབ་ན་སྐད་ཆ་བཤད་པ་བྱེད་རེད་བ། སྐད་ཆ་བཤད་པ་བྱེད་རེད་བ། 要ལབ་ན་དགོས་པ་བྱེད་རེད་བ། 有礼貌ལབ་ན་གུས་ཞབས་དགོས་རེད་ཟེར་བ། རེད་བ། 说话要有礼貌ཟེར་བ། སྐད་ཆ་བཤད་དུས་གུས་ཞབས་དེ་དགོས་ཀྱི་ཡོད་རེད་ཟེར་བ། ཨོ་སེ། 要ལབ་ན་དགོས་པ་བྱེད་རེད་བ། 有ལབ་ན་ཡོད་པ་རེད་བ། རེད་བ། སྐད་ཆ་བཤད་དུས་གུས་ཞབས་དགོས་ཀྱི་ཡོད་རེད་ཟེར་བ། ཨོ་སེ། དེ་བར་དུ་གོ་ཚོད་སོང་ཨ། 小黑猫听了ཟེར་བ། ཨ་ནི་ཞི་མི་ནག་པོ་ཡིས་གོ་དུས་ཟེར་བ། ཨམ་ཅོག་ལ་སྤོ་གི་དེ་ལབ་རེད་བ། ད་ར་རྒན་གོག་གིས་སྐད་བཤད་དུས་གུས་ཞབས་དགོས་རེད་ལབ་དུས། ཨ་ནི་ཞི་མི་ནག་པོ་དེ་གོ་ནས་ཁོ་ག་རེ་ལབ་ན་很不高兴རེད་བ། ཁོ་སྐད་ཆ་དེ་ཚུར་ལབ་དུས་ཙམ་པ་ཁོ་སྐྱིད་པོ་ཁྱོན་ནས་བྱུང་ཡོད་མ་རེད་ཟེར་བ། 高兴ལབ་ན་སྐྱིད་པོ་བྱུང་བ་ལབ་པ་རེད་བ། 不高兴ལབ་ན་སྐྱིད་པོ་མ་བྱུང་བ་རེད་བ། 很不高兴ལབ་ན་དེ་ལས་སྐྱིད་པོ་མ་བྱུང་བ་ལབ་པ་རེད་བ། 很ལབ་ན་ཧ་ཅང་ལབ་ཡ་དེ་རེད་ད་རེད་བ། 很ལབ་ན་ཧ་ཅང་གི་སྐྱིད་པོ་བྱུང་ཡོད་མ་རེད་ལབ་ཡ་ཅིག་ཡོད་རེད་བ། བོད་སྐད་ནང་ལ་འོ་འདི་རེད་ད་རེད་བ། ཧ་ཅང་གི་སྐྱིད་པོ་བྱུང་ཡོད་མ་རེད་ཟེར་བ། རེད་བ། ང་ཚོ་ཡིག་ཚད་བཏང་དུས་ཙམ་པ་པ་ཤོད་ན་སྐྱིད་པོ་ཏོག་ཙམ་ཡོད་རེད་བ། ཡང་ནམ་རྒྱུན་ནས་རེང་དང་པོ་གཉིས་པ་གསུམ་པ་ནང་སླེབས་མཁན་ཡིན་ན་པ་ཤོད་ན་རེད་ད་ཁོ་སྐྱིད་པོ་དམ་སུ་ཡོད་མ་རེད་བ། ཁོ་ཡིག་རྒྱུགས་ལོན་རེད་དེ་སྐྱིད་པོ་དམ་སུ་ཡོད་མ་རེད་བ། ཡིན་ནའི་ཁོ་ད་པ་ཤོད་བྱས་རེང་ནང་མ་སླེབས་ན་རེད་ད་ཡང་ཁོ་ལ་ཧྥི་ལིང་ལོགས་ཀ་ཅིག་ཡོད་རེད་བ། འོ་དེ་ལ་ཡང་སྐྱིད་པོ་ཡོང་གི་ཡོད་མ་རེད་བ། 很不高兴ལབ་ན་ད་ཁོ་རྦད་དེ་ཁོ་རང་སྐྱིད་པོ་མེད་རྒྱུ་ཆགས་རེད་ལབ་པ་རེད་བ། 很不高兴ཟེར་བ། སྐྱིད་པོ་ཧང་སང་གི་སྐྱིད་པོ་བྱུང་ཡོད་མ་རེད་ཟེར་བ། སྐད་ཆ་འདི་གོ་དུས་ཙམ་པ་རེད་བ། 就往西边的那条路走了ཟེར་བ། 西边ལབ་ན་འདི་ལབ་པ་རེད་བ། ཝེསི་ལབ་པ་རེད་བ། ཝེསི་རེད་བ། ཝེསི། 西ལབ་ན་ཝེསི་ལབ་པ་རེད་བ། 边ལབ་ན་སའིཌ་ལབ་པ་རེད་བ། སའིཌ། རེད་བ། ཕྱོགས་ལབ་ཡ་ཅིག་ཡོད་རེད་བ། ཧོན་འདི་ལབ་པ་རེད་བ། ཕྱོགས། ང་ཚོ་ལམ་ཁ་ལ་ཡིན་སོང་ན་ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས་ལབ་ནས་ལམ་ཁ་བཞི་ཡོད་རྒྱུ་བྱས་སོང་དེ་འདྲ་འཁྱེར་གྱི་རེད་བ། རེད་བ། ཕྱོགས་བཞི་ལ་ཡོད་རེད་བ། ཧོན་འདི་ལབ་པ་རེད་བ། 西边的那条路走了ཟེར་བ། ད་ཁོས་ཝེསི་ག་ཅིག་ཕྱོགས་ཀྱི་ལམ་ཁ་དེ་ལ་ཡང་ཁོ་འགྲོ་བ་རེད་ཟེར་བ། ཝེསི་ཕྱོགས་ཀྱི་ལམ་ཁ་ལ་ཁོ་འགྲོ་བ་རེད་ཟེར་བ། ཁོ་འགྲོ་བ་རེད་ཟེར་བ། ད་ཁོ་འགྲོ་སོང་བ། ད་ཁོ་གཉིས་ཉ་ཟིན་ཁ་འགྲོ་ས་ལམ་ཁ་ཁ་ཁ་ཆགས་སོང་བ། དང་པོ་དེ་ལ་ཡ་东边རེད་རེད་བ། གཉིས་པ་དེ་ལ་ཡ་西边རེད་རེད་བ། རེད་བ། འདི་ཝེསི་ལབ་དགོས་རེད། འདི་ཨིསི་ལབ་དགོས་རེད་བ། ཨོ་པོ་ཛིཊ་རེད་བ། ཨིསི་དང་ཝེསི་གཉིས་ཨོ་པོ་ཛིཊ་རེད་བ། ད་རྗེས་ལ་ག་རེ་བྱེད་དོ་ལབ་ན། 最后ལབ་ན་མཐའ་མཇུག་ལ་ཟེར་བ། མཐའ་མ་ཟེར་བ། མཐའ་མ་ལབ་ཡ་དེ་རེད་བ། བོད་སྐད་ནང་ལ་མཐའ་མ་ཟེར་བ། 最后རེད་བ། མཐའ་མ་ཟེར་བ། 小白猫钓到了很多鱼ཟེར་བ། ཞི་མི་དཀར་པོས་ཉ་མང་པོ་ཟིན་ཐུབ་པ་རེད་ཟེར་བ། 很多ལབ་ན་ཧ་ཅང་མང་པོ་ལབ་པ་རེད་བ། 很多ལབ་ན་ཧ་ཅང་མང་པོ་ལབ་པ་རེད་བ། 钓鱼钓到ལབ་དེ་钓鱼ལབ་ན་ཉ་ཟིན་ག་འགྲོ་རེད་བ། 钓到ལབ་ན་ཟིན་ཐུབ་པ་ཧ་གོ་སོང་། ཉ་ཟིན་ཐུབ་པ་ཧ་གོ་སོང་། 钓到了很多鱼ཟེར་བ། ཞི་མི་དཀར་པོ་ཉ་མང་པོ་ཟིན་ཐུབ་པ་རེད་ཟེར་བ། 可是ཟེར་བ་ཡིན་ན་ཡང་ལབ་དེ་རེད་བ། 可是ལབ་ན་ཡིན་ན་ཡང་ཟེར་བ། ཨ་ནི་可是ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་ལབ་ཡ་ཅིག་ཡོད་རེད་བ། བོད་སྐད་ནང་ལོགས་ལ་རེད་བ། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་ཟེར་བ། རེད་བ། 可是ཟེར་དུས་ཙམ་པ་ད་སྡུག་པ་ཅིག་ལབ་པ་རེད་བ། ཡིན་ན་ཡང་ཟེར་བ། 小黑猫རེད་བ། 小黑猫ལབ་ན་ཞི་མི་ནག་པོ་ཞི་མི་ནག་པོ་བྱས་རེད་བ། 连钓鱼的地方都没有找到ཟེར་བ། 连ལབ་ན་བོད་སྐད་ནང་ལ་ག་འདྲ་ལབ་རེད་བ། ཨིན་ཇི་ནང་ལ་ཨི་ཝིན་ལབ་དེ་རེད་བ། ཡིན་ན་ཨི་ཝིན་ལབ་ན་ད་བོད་སྐད་ནང་ལ་ག་འདྲ་ལབ་རེད་བ། ཨིན་ཇི་ནང་ལ་ཨི་ཝིན་ལབ་དེ་རེད། ལ་བོད་སྐད་ནང་ལ་ག་འདྲ་ལབ་རེད་ད་ཨི་ཝིན་ལབ་དེ། ཁོ་དང་། དང་མ་རེད་རོ། ཨ་ལས། 一个人 ལབ་ན། བོད་སྐད་ནང་ལ་ད་ངས་གཅིག་པ། ཤེས་མ་སོང་རོ། གཅིག་པ་མ་རེད་རོ། 一个人 一个人 ལབ་ན་ང་ཚོ་འདི་ལབ་དགོས་རེད་བ། ཁོ་ད་འདི་ནང་ལོགས་སློབ་ཚན་འདི་རང་འགྲེལ་བཤད་བརྒྱབ་པ་ཡིན་སོང་ན་ཞི་མི་དཀར་པོ་ཡིན་ལ་ཉ་མང་པོ་ཟིན་ཐུབ་པ་རེད། ཡིན་ན་ཡང་ཞི་མི་ནག་པོ་ལ་ཉ་ཟིན་སའི་ས་ཆ་དེ་ཡང་གཉིས་ཡོད་མ་རེད་ལབ་བརྗོད་རོ། 一个人 ལབ་དེ་རོ། རོ། ང་ཚོ་ལན་ལབ་ན་ད་一个人 ལབ་ན་ད་བོད་སྐད་ནང་ག་འདྲ་ལབ་ཡོད་ན་རོ། བོད་སྐད་ནང་ལོགས་ལ་一个人 ལབ་དེ་ང་ཅིག་འཚོལ་གྱི་ཡིན་རོ། ག་འདྲ་ལབ་འོ་དོ། དེ་ང་རང་ལ་གསར་པ་རུ་ཆ་ཤོ་一个人 ལབ་ན་གལ་ཆེ་གྲུབ་འབྲས། རྩིས་ནི་རྩིས་རིག་ཁྱད་ཆོས་བྱུང་བ་གྲུབ་འབྲས་གྲུབ་འབྲས། གྲུབ་འབྲས་ལབ་ཡ་ཅིག་རོ། འོ་འདི་རེད་ཤག་རོ། གྲུབ་འབྲས་ལབ་ཡ་ཅིག་བྲིས་ཤག་རོ། 一个人 ལབ་ན་གྲུབ་འབྲས་ལབ་ཡ་ཅིག་རོ། གྲུབ་འབྲས་ལབ་ཡ་ཅིག་རོ། འོ་འདི་བྲིས་ཤག་རོ། 一个人 ཟེར་རོ། རོ། 连钓鱼的地方 ཟེར་རོ། ཡིན་ན་ཡང་ཟེར་བ་ཞི་མི་ནག་པོ་ལ་ཟེར་བ། ཨ་ནི་ཉ་ཟིན་སའི་ས་ཆ་དེ་ག་པར་ཡོད་མེད་ཁོ་རང་གཉིས་ཡོད་མ་རེད་ཟེར་བ། འདི་ནང་ལོགས་ལ་རེད་བ། 小黑猫连钓鱼的地方都没有找到 ཟེར་བ། 没有找到 ལབ་ན་མ་རྙེད་པ་རེད་བ། མ་རྙེད་པ། 找到 ལབ་ན་རྙེད་པ་རེད་བ། རྙེད་པ་རེད་ད་རེད་བ། དེ་གི་ཅིག་ལྡོག་ཕྱོགས་དེ 没有找到 ད་རེད་བ། 没有找到 ལབ་དེ་རེད་བ། 地方 ལབ་ན་ས་ཆ་བྱེད། 地方 ལབ་ན་ས་ཆ་བྱེད། ཨ་ནི། ད་ཁོ་ཡི་འདི་ནང་ལོགས་ལ་ 连 ལབ་ཡ་དེ་བོད་སྐད་ནང་ལབ་པ་ཡིན་སོང་ན་དེ་འདྲའི་འདྲ་ཞིག་ལབ་ཀྱི་རེད་རོ། ད་ཁོ་ཉ་ཟིན་སའི་ས་ཆ་དེ་ཁོ་རང་ག་པར་ཡོད་མེད་ཧ་གོ་ཡོད་མ་རེད་ལབ་དུས་ཙམ་པ་ག་ལབ་ལབ་ན། ད་ཁོ་ཉ་ཟིན་ཡ་ད་ཕར་བཞག་ཞུ་རོ། ས་ཆ་ཁོ་རང་ཨ་ནི་ད་ལྟ་ག་པར་ཡོད་མེད་ཁོ་རང་གོ་ཆོད་ཀྱི་ཡོད་མ་རེད་ལབ་ཡ་འདྲ་ཞིག་རེད་རོ། རོ། ད་འདིའི་ནང་ལོགས་ལ་ད་རིང་འདིའི་ནང་ལོགས་ལ་མགོ་མ་ཚོས་ཀྱི་འདུག་ཡ་ཁྱེད་རང་ཚོ་ལ་རོ། མགོ་མ་ཚོས་ཀྱི་འདུག་ཡ་རོ། རྒན་ལགས་མགོ་ནས་ཚིག་འདི་ལབ་ཐུབ་ས་རེད་དེ། 一个人 ལབ་དེ། ང་འདི་མགོ་ནས་ལོག་འདི་ལ་ཡིན་པས། ཨོ། 一个人 一个人 ལབ་དེ 连 ལབ་དེ་རེད་རོ། 连། 连 ལབ་ན། 连། དེ་ཡང་འདྲ་བོ་ཞིག་ལ་ལབ་ཀྱི་ཡོད་ཟེར་རོ། ས་ཆ་དེ་ཡང་གཉིས་ཡོད་མ་རེད་ཟེར་རོ། རེད་རེད། ས་ཆ་དེ་ཡང་གཉིས་ཡོད་མ་རེད་ཟེར་རོ། ཉ་ཟིན་སའི་ས་ཆ་དེ་ཡང་གཉིས་ཡོད་མ་རེད་ལབ་ཡོད་ཟེར་རོ། 连 ལབ་ན་རོ། ཉ་ཟིན་སའི་ས་ཆ་དེ་ཡང་གཉིས་ཡོད་མ་རེད་ཟེར་རོ། ད་དེ་ཞིག་ཁོ་ག་ལབ་ལབ་ན་ཐབས་སྐྱོ་བོ་ཆགས་རེད་བ། འོ་འདི་ལབ་པ་ད་རོ། ཨ་ལས། དཔེ་ཆ་བཤད་ན། མི་གཅིག་དྲི་བ་དྲིས་ན་འོ་ཁོ་ག་ཚ་ར་ཨང་གྲངས་དང་པོ་ལེན་རེད་ལབ་ར། ཨ་ཅག་དཔེ་ཆ་བཤད་ན་སོ་སོ་རྒན་ལགས་ལབ་ར། ཁོ་ཨང་གྲངས་དང་པོ་ལེན་ཕར་བཞག་ཁོ་ད་ལྟ་ཡིག་ཚད་དང་འཕྲོད་ཡོད་མ་རེད་ལབ་ན་一个人 ལབ་ན་འདི་ར། ཨོ་འདི་ཨོ་འདི་ཨོ་འདི་一个人 ལབ་པ་ད་ར། ལགས། 一个人 ལབ་ན་ཨོ་འདི་ལབ་པ་ད་ར། འདི་ལ་连 ལབ་ཡ་ཞིག་ད་ཨོ་འདི་རེད་ར། ད་དེ་མ་ཡིན་གྱི་གཞན་པ་ཚང་མ་མགོ་ཚོས་སོང་། དེ་མགོ་ཚོས་སོང་། ད་དེའི་ནང་ལོགས་ལ་གཞན་པ་མགོ་མ་ཚོས་ཀྱི་འདུག་ད་ཁྱེད་རང་ཚོས་དེའི་ནང་ལོགས་ལ་སྒྲུང་དང་སྒྲུང་འདི་རང་རེད་རོ། ད་དེའི་ནང་ལོགས་ལ་ཡོད། དེའི་ནང་ལོགས་ལ་ཁྱེད་རང་ཚོ་ལ་མི་ལ་སྐད་ཆ་བཤད་དུས་ཙམ་པ་གུས་ཞབས་ག་འདྲ་བྱས་ནས་བཤད་དགོས་ཡོད་མེད་དེ་དེའི་ནང་ལོགས་ལ་དེ་ཞིག་ལབ་པ་ད་རོ། དཔེ་ཆ་བཞག་ན་您好 ཟེར་དུས་ཙམ་པ། གུས་ཞབས་ག་ནས་བཤད་དགོས་རོ། 请问 ཟེར་ན། ཨ་ནི་ཁྱེད་རང་ལ་སྐད་ཆ་དྲི་ཡ་ཞིག་ཡོད་ཟེར་རོ། གུས་ཞབས་ལྡན་པའི་སྒང་ནས་སྐད་ཆ་བཤད་ཀྱི་འདུག་ཨ། དེའི་ནང་ལོགས་ལ་ཁ་ཐུག་ཁོ་རང་སྐད་ཆེན་པོ་བྱས་ནས་ར་རྒད་པོ་ལབ་ནས་ཁ་ཐུག་ལ་རོ། ད་ང་ཚོས་མི་འདྲ་བོ་ཡིན་མ་ཤེས་མི་འདྲ་བོ་སྐད་ཆ་བཤད་ན་སྐད་སྤོར་ཏོག་འདྲ་བོ་ལབ་རེད་རོ། སྐད་སྤོར་ཏོག་ཉ་སེམས་ཁ་འགྲོ་ས་ཆ་ག་པར་ཡོད་རེད་འདྲ་བོ་ཞིག་ལབ་རེད་རོ། སྒང་དེ་ལ་ཡ་སྤོ་ལགས་འདྲ་བོ་ཞིག་ལབ་རེད་རོ། རོ། དེ་གཉིས་ཁྱད་པར་ཏོག་ཙམ་འདུག་ཨ། མི་རྒན་གོག་རྒན་གོག་རེད་དེ་ལ་ཡིན་ནའི་ཁ་ཤས་ཀྱིས་སྤོར་ཏོ་དེ་ལབ་རེད་རོ། ཁ་ཤས་ཀྱིས་བགྲེས་སོང་དེ་ལ་ལབ་རེད་རོ། གུས་ཞབས་ནང་སྐད་བཤད་ན་རོ། ཨ་ནི་དེ་བ་དེ་ལ་སྐད་སྤོར་ཏོག་འདྲ་ལབ་ར། ཨ་ནི་ད་ཁོ་ཐ་མ་དེ་ཉ་སེམས་སི་ས་ཆ་དེ་ཡང་ག་པར་ཡོད་མེད་ཧ་གོ་མ་རེད་ལབ་རེད་རོ། ཁ་ཅིག་ལབ་ན་ར་རྒན་གོག་དེ་ལམ་ཁ་སྟོན་ཡོད་མ་རེད་བ། རེད་བ། ར་རྒན་གོག་དེ་ལམ་ཁ་སྟོན་མ་སོང་བ་དེའི་ནང་ལོགས་ལ་ཡ། ལམ་ཁ་མ་སྟོན་ནི་ཁོ་ལ་ཕར་བསླབ་བྱ་རྒྱག་ནི་སྤུ་གུ་ཟེར་བ། ཁྱོད་རང་སྐད་ཆ་བཤད་དུས་ཙམ་པ་གུས་ཞབས་ལྡན་པའི་ངང་ནས་ གུས་ཞབས་དེ་དགོས་རེད་ལབ་ཡ་ཤོར་བ། འོ་དེ་ལབ་སོང་ཨ་ཕ། ལ། དོ་དེའི་ནང་ལ་སྐད་ཆ་བཤད་སྟངས་གཉིས་དོ། ཧ་གོ་སོང་། དེ་ཞེ་ས་རེད། 您好 ལབ་ཡ་དེ་ལབ་ན་གུས་ཞབས་ཀྱི་ཚིག་རེད་ད་རེད་བ། 您好，请问 ལབ་ན། ཨ་ནི་ང་请问 ལབ་ན་བཀའ་འདྲི་ཞུ་ཡ་ཅིག་ལ་ལབ་ཡོད་རེད་བ། ང་ཚོ་བོད་སྐད་ནང་ལ་ཡིན་སོང་ན་མི་ལམ་ཁ་ལ་ཐུག་སོང་ན། ཨ་ནི་མི་རྒན་གོག་ཅིག་ཐུག་སོང་ན་སྤོ་ལགས་རེད་བ། ཡང་མིན་ན་བགྲེས་སོང་ལགས་རེད་བ། ང་ལ་སྐད་ཆ་དྲི་ཡ་ཅིག་ཡོད་རེད་བ། གུས་ཞབས་སྐད་ཆ་ཏོག་ཙམ་ཅིག་འཇམ་པོ་བཤད་ཡ་ཅིག་ཡོད་རེད་བ། འོ་འདི་ལབ་པ་རེད་བ། འོ་དེ་ལ་ཡ་ཁ་ཐུག་ཁོ་ར་མི་རྒན་གོག་གི་འགྲམ་ལ་སྐད་ཆེན་པོ་རྒྱག་ནས་ཨ་ནི་སྐད་སྤོར་ཏོ་ལ་འགྱུར་འགྲོ་རེད་རོ། རོ། ཨོ་ཁེ། རྒན་ལགས། ཨའོ། འདི་ག་ལ་རེད། ང་ཚོ་PowerPoint འདི་སྦྱོང་ཚར་དུས་ནས་འདི་Teams ནང་ལ་བསྐུར་རོགས་བྱེད་ད། ཧ། རྒན་ལགས་བསྐུར་རྒྱུ། ཨ་ལེ་འདི་སློབ་ཚན་འདི་Teams ནང་བསྐུར་རོགས་བྱེད་ད་ལབ་རེད་པས། ཧ། ཨ་ལེ་ཨ་ལེ། Teams འདི་ཁྱེད་རང་གི་ཅིག་སློབ་ཚན་འདི་ནང་བླུགས་ཡོད་རེད་རོ། Teams འདི་ལ་དེ་འདི། འདི་གི་མིང་ག་རེ་མ་གཏོགས་འདི་ནང་མང་པོ་ཅིག་བླུགས་བཞག་འདུག་དེ་ཁྱེད་རང་གི་ཏ་རིག་ལ་ལྟ་རོ། ཏ་རིག་17ནས་ཏ་རིག་25བར་དུ་ངས་ཏ་རིག་བྲིས་ཡོད་རེད་རོ། Of July རོ། ཁྱེད་རང་གི་ཏ་རིག་ལ་ལྟ་རོ། ཏ་རིག་ལ་ལྟ་ནས་ཚང་མ་སློབ་ཚན་བླུགས་བཞག་ཡོད་རེད་རོ། ཨོ་ཡ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨོ་ཡ། ཡ་ཡ། ད་ཁྱེད་རང་ཚོ་ཚང་མ་འདི་མགོ་ཚོས་སོང་། མགོ་མ་ཚོས་ཀྱི་ཡོད། དབང་མོ་མགོ་ཚོས་སོང་། ད་ཡ་གཅིག་གཅིག་སྐད་ཆ་དྲིས་འོ་དེ་སྐོར། རྒན་ལགས། ཨོ། དེ་ཚང་མ་འདི་ལ་找到 ལབ་དེ་ག་རེ། འཚོལ་བ་ལབ་རེད། ག་ལ། 找到 ལབ་ན་རྙེད་པ་རེད་བ། ཨོ། 找 ལབ་ན་འཚོལ་བ་ལབ་ཡོད་ད་རེད་བ། 找 ལབ་ན་འཚོལ་བ་རེད་ད་རེད་བ། 找到 ལབ་ན་རྙེད་པ་རེད་བ། འཚོལ་ཐུབ་པ་ལ་རྙེད་ཀྱི་རེད་བ། ང་ཚོ་འཚོལ་ཐུབ་ན་རྙེད་རེད་བ། 找到 ལབ་ན་རྙེད་པ་རེད་བ། འཚོལ་ཐུབ་པ་རེད་བ། རེད་བ། ཨོ་ཡ། ཨོ། དེ་མིན་ཚང་མ་མགོ་ཚོས་ཡིན་ས་རེད་རོ། ལྷུན་གྲུབ་མགོ་ཚོས་སོང་། དེ། ང་ཚིག་འདི་མགོ་ཚོས་མི་འདུག་གི་ན་དེ། ཧེ་ལབ་རྟག་པར་ཚིག་གཅིག་འདུག་ཡིན་ན་ཡང་དེ་ཁོ་རང་ག་རེ་ལབ་ཡོད་མེད་ཤེས་ཀྱི་མི་འདུག་དེ་ཨེ། 小黑 ལབ་དེ་ཨེ། ཨོ་དེ། 黑 ལབ་ན་ནག་པོ་ལབ་འོ་ནག་པོ། ཨ་ལེ་ཨོ་ལགས། ཀ་ལར་ནག་པོ། རེད་བ། ཁ་སང་དེ་སློབ་ཚན་མིང་སྐོར་ལ་ཡ་དེ་དོ། 黑 ལབ་དེ་དོ། Black kitten རེད་བ། དེ་མིན་ཚང་མ་མགོ་ཚོས་སོང་། ལྷུན་གྲུབ་མགོ་ཚོས་སོང་། གཞན་པ་ཚང་མ་མགོ་ཚོས་ཀྱི་འདུག་ཀྲེང་ཝེན་ལབ་ན་ལབ་པ་ལ་ཡོད་ར། འདི་ལན་པས་请问。 No, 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 no. དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ལ། རྒན་ལགས་ད་ལྟ་གི་ དྲུག་པ་བྱས་རོ། ཨོ། 问 ལབ་ན་འོ་སྐད་ཆ་དྲིས་པ་རོ། སྐད་ཆ་དྲིས་པ་རོ། 问། ཨོ་སོ་སྐད་ཆ་དྲིས་པ་རེད་རོ། 问 ལབ་ན་སྐད་ཆ་དྲིས་པ་རེད་ཨོ། ཨོ་ཡ་ཡ། དེ་མིན་གྱི་གཞན་པ་དྲི་བ་ཡོད་པས། གཞན་པ་ཚང་མ་མགོ་ཚོས་སོང་། ཡ་ཡ། མགོ་ཚོས་སོང་། ཨོ། སྒྲོལ་མ། ཨོ་ཁེ། སྒྲོལ་མ་ཚང་མ་མགོ་ཚོས་སོང་། ལགས་སོ། འཛོམས་པ་མགོ་ཚོས་སོང་། ཨོ་རྒན་ལགས། ཨོ་ཡ། སྒྲོལ་དཀར་མགོ་ཚོས་སོང་། ཏིག་ཏིག་མགོ་ཚོས་སོང་རྒན་ལགས། ག་བ་མགོ་ཚོས་མ་སོང་ཁྱེད་རང་། ཁྱེད་རང་གིས་འདི་ནང་ལོགས་ནས་ག་རེ་མགོ་ཚོས་མ་སོང་། འོ་དེ་ང་ལ་སྐད་ཆ་དྲིས་དེ་རོ། ལགས་སོ། ང་ད་ལྟ་ཅིག་ག་ལ་རེད། མང་ཤོས་ང་མགོ་ཚོས་སོང་། ཡང་ཅིག་མགོ་མ་ཚོས་ན་ང་ཁྱོད་སྐད་ཆ་དྲིས། ཡོ་ལགས་སོ། ཡ་ཡ། ཡ་ཡ། ད་ཅི་སྒྲོལ་དཀར་འདི་མགོ་མ་ཚོས་མཁན་དེ་ཚོ་ཡ་བྱེད་རོ། ཨ་ནི་ད་ང་ཚོ་ཀློག་ཡ་ཡིན་ད་རོ། དང་པོ་སྔོན་ལ་སྒྲོལ་མ་ཡིན་ད་རོ། སྒྲོལ་མ། ད་དེའི་སྒྲུང་འདི་གང་ཟག་ཅིག་ཀློག་ཡ་རེད་ད་རོ། ཁྱེད་དང་པོ་ད་ང་ཚོ་ཀློག་ཡོད་མ་རེད་བ། ད་རིང་ཀློག་ཡ་ཆེད་དུ་བཞག་བཞག་རེད་བ། ཡ་ད་སྒྲོལ་མ་ཡིན་ད། 小白猫和小黑猫。星期天，小白猫和小黑猫去钓鱼。小白猫来到路口，看见山羊爷爷，就问：“山羊爷爷您好，请问去钓鱼的地方怎么走？山羊爷爷说，走东边这条路。小白猫说了声谢谢，谢谢，就去钓鱼了。小黑猫来到路口，大声问：“老山羊，钓鱼的地方怎么走？”山羊爷爷生气地说：“孩子，说话要礼貌，礼貌。” 说话ལ་ད་ཡང་བསྐྱར་ཅིག་ཀློག་ད། 说话要礼貌。 说话有礼貌མ་རེད་བ། 说话要有礼貌。 哦，说话要有礼貌。小黑猫听了很不高兴，就往西边的那条路走了。最后，小白猫钓到了很多鱼，可是小黑猫连钓鱼的地方都没有找到。 ཨོ་ཡ། ད་དབང་མོ་ཡིན་ད་རོ། རྒན་ལགས་ཏོག་ཙམ་ཛུམ་བྱེད་རོགས་བྱེད་ན། ཡག་པོ་ཨ་ལེ། མཐོང་མི་འདུག་གང་ཡོད་མོ་དེ། ཡ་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 ཡ། 小白猫和小黑猫。星期天，小白猫和小黑猫去钓鱼。 钓鱼是吧？ 哦，钓鱼。小白猫来带路口， 来到。 到路口。 路口是吧？ 路口，看见山羊爷爷，就问山羊爷爷，您好，请问去钓鱼的地方怎么走？ 怎么走？ 走。山羊爷爷说，走东边这条路。小白猫说了声，谢谢，就去钓鱼了。小黑猫来到路口，大声问，老山羊，钓鱼的， 钓。 哦，钓，讲的，钓鱼的地方怎么走？山羊爷爷生气地说：“孩子，说话要有礼貌，礼貌。”小黑猫听了，很不高兴，就往西边的那条路走了。最后，小白猫钓到了很多鱼，可是小黑猫连钓鱼的地方都没有找到。 ཡ་ཡ། ལྷུན་གྲུབ། 小白猫和小黑猫。星期天，小白猫和小黑猫去钓鱼。小白猫来到路口， 路口。 路口，看见山羊，山羊， 山羊爷爷。 山羊爷爷，九，问。山羊爷爷，你好，请问去钓鱼的地方怎么走？ 怎么走 རོ། 怎么走？山羊爷爷说，走东边这条路。 路。 路。 这条路 རོ། 这条路。小白猫说了声，说了声。 声。 声。谢谢。就去钓鱼。 鱼了。 鱼了。小黑猫来到了，到路口，大声问老山羊钓鱼的地方怎么了？怎么走？山羊爷爷生气地说：“孩子，说话要有礼貌。”小黑猫听了很不高兴，就往西边的那条路走了。最后，小白猫钓到了很多鱼。 鱼。 鱼，可是小黑猫连钓鱼的地方都没有找到。 ཡ་ཡ། ད་རྩོམ་པ་ཡིན་ད། 小白猫和小黑猫。星期天，小白猫和小黑猫去钓鱼。小白猫来到了到路口，看见山羊爷爷，就问山羊爷爷：“你好，请问去钓鱼的地方，怎么走？怎么走？”山羊爷爷说：“走东边， 走。 走东边这条路。”小白猫说了声“谢谢”，就去钓鱼了。小黑猫来到路口，大声问：“老山羊，钓鱼的地方怎么走？”山羊爷爷生气地说：“孩子，说话要有礼貌。”小黑猫听了，很不高兴，就往西边的那条路走了。最后，小白猫钓到了很多鱼，可是小黑猫连钓鱼的地方都没有找到。 ཡ་ཡ། 找到། ཡ་ཡ། བསྟན་འཛིན་སྒྲོལ་དཀར་ཀློག་ཐུབ་ས་རེད་པས། ལགས་སོ། ཞའོ་ཀན་དང་ཅན། ཡ་ཀློག་དང་། ཡ་ཡ། ཨོ་ཁེ། ད་ཁྱེད་རང་ཚོ་ཀློག་སྟངས་དཔེ་ཡག་པོ་ཀློག་སོང་ར། ཨ་ནི་ད་རིང་གི་འཛིན་གྲྭ་ད་དུས་ཚོད་རྫོགས་སོང་ར། ད་རིང་གི་འཛིན་གྲྭ་དུས་ཚོད་རྫོགས་སོང་། ད་དང་པོ་འདི་སི་ཊོབ་ཅིག་བྱའོ་ར།